ཨ་རིའི་གྲོས་ཚོགས་གསར་པ་དེ་རིང་རེས་གཟའ་པ་སངས་ཉིན་ནས་འགོ་འཛུགས་ཀྱི་རེད་འདུག། President Trump སྲིད་འཛིན་ཁྲོམ་ཕུ་ལྡི་སི་དང་ཕོ་བྲང་དཀར་པོའི་ནང་དུ་ལོག་ཕེབས་རྒྱུ་རེད། སྐབས་དེར་སྤྱི་མཐུན་ཚོགས་པས་གྲོས་ཚོགས་གོང་འོག་གཉིས་ཆ་ལ་སྟངས་འཛིན་བྱ་རྒྱུ་ཡིན་པས་གནས་སྟངས་ལ་འགྱུར་བ་ཆེན་པོ་འགྲོ་གི་རེད། Around here. གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་མེག་ཇཱོན་སན་ལགས་ཀྱིས་ཟླ་བ་གོང་མར་དམངས་གཙོའི་ཚོགས་པ་དང་གཞུང་གི་འགྲོ་གྲོན་སྐོར་ལ་གྲོས་མཐུན་ཞིག་བཞག་ཡོད་པའི་རྐྱེན་གྱིས། སྤྱི་མཐུན་ཚོགས་པའི་ནང་ཁུལ་དུ་ཁོང་ལ་དགག་བྱ་བྱེད་མཁན་ཇེ་མང་ཕྱིན་ཡོད་པ་རེད། Mr. Johnson, སྐུ་ཞབས་ཇཱོན་སན་ལ་སྤྱི་མཐུན་ཚོགས་པའི་ཕྱོགས་གཏོགས་ཚོས་སྐྱོན་འཛུགས་ཤུགས་ཆེ་བྱེད་ཀྱི་ཡོད་རེད། ཁོང་ལ་ད་ལྟ་རྒྱབ་སྐྱོར་བྱེད་མཁན་ཉུང་ཉུང་རེད། གལ་སྲིད་ཚོགས་གཙོ་ཡི་གོ་གནས་ལ་རྩོད་གླེང་བྱུང་ན། གཅིག་བྱས་ན་འོས་བསྡུའི་གྲངས་ཆད་དེ་ཕར་འགྱངས་བྱེད་སྲིད་པ་རེད། A handful of people. བདམས་ཐོན་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གིས་རེས་གཟའ་ཟླ་བའི་ཉིན་ལ་སྤྱི་ཚོགས་དྲ་ལམ་ཐོག་ལ། ཇཱོན་སན་ལ་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་བསྟན་གནང་སྟེ། ཚོགས་གཙོ་ཁོང་ནི་མི་བཟང་པོ་ཞིག་དང་བརྩོན་འགྲུས་ཀྱི་ཆོད་དད་ཡོད་མཁན་ཞིག་རེད་ཅེས་བསྔགས་བརྗོད་གནང་འདུག། ཡིན་ན་ཡང་སྤྱི་མཐུན་ཚོགས་པའི་འཐུས་མི་ཅིབ་རོ་ཝེ་དང་ཐོ་མཱས་མེ་སན་གཉིས་ཀྱིས་ཇཱོན་སན་གྱི་འགོ་ཁྲིད་ནུས་པ་ལ་དོགས་པ་ཡོད་པ་གསུངས་ཡོད་པ་དང་། དེ་བཞིན་ཁྲོམ་གྱི་སློབ་སྟོན་པ་ཟུར་པ་སྟིབ་བྷེ་ནན་གྱིས་ཀྱང་། ཇཱོན་སན་གྱིས་ཚོགས་གཙོའི་འགན་ཡག་པོ་ཞིག་བཞེས་ཐུབ་མེད་པ་གསལ་པོ་ཡིན་པའི་རྐྱེན་གྱིས། ཁོང་ངེས་པར་དུ་གོ་གནས་ནས་ཕུད་དགོས་པའི་འབོད་སྐུལ་བྱས་འདུག། Johnson's not up to the task and he's got to go. ལོ་གཉིས་ཀྱི་གོང་ལ་སྐབས་118་པའི་གྲོས་ཚོགས་གསར་པ་འགོ་འཛུགས་དུས། སྤྱི་མཐུན་ཚོགས་པའི་འཐུས་མི་ཁེ་ཝིན་མ་ཁ་ཐི་ལ་དེ་མཚུངས་ཀྱི་འགྲན་སློང་འཕྲད་དེ། འོས་འདེམས་རིམ་པ་15་བྱས་རྗེས། ཁོང་གཞི་ནས་ཚོགས་གཙོ་ཡི་གོ་གནས་བཞེས་ཐུབ་ཡོད་པ་རེད། ཡང་དེ་དང་དུས་མཚུངས་སུ་དམངས་གཙོའི་ཚོགས་པའི་འཐུས་མི་ཚོས་ཕྱུག་བདག་ཨི་ལོན་མཱ་སི་ཁི་ཡི་ཤུགས་རྐྱེན་ལ་བློ་འཚབ་བྱེད་བཞིན་པ་དང་། དེ་སྔོན་མཱ་སི་ཁི་ཡིས་སྤྱི་ཚོགས་དྲ་ལམ་ཐོག་ལ་གཞུང་གི་འགྲོ་གྲོན་ཁྲིམས་འཆར་སྐོར་ལ་བློ་འཚབ་བསྟན་ནས་ཁྲིམས་འཆར་དེ་ནན་འཇགས་བྱུང་ཡོད་པ་རེད། སྤྱི་མཐུན་ཚོགས་པ་གྲངས་མང་ཆགས་ཡོད་པའི་གྲོས་ཚོགས་གོང་མའི་ནང་ལ་ཡང་འགྱུར་ལྡོག་འགྲོ་རྒྱུ་ཡིན་པ་དང་། ཚོགས་པའི་འགོ་ཁྲིད་ཀྱི་གོ་གནས་བཞེས་ནས་མི་ལོ་18་ཕྱིན་ཟིན་པའི་སྐུ་ཞབས་མིཆ་མ་ཁོ་ནལ་ལགས་ཀྱིས་རྩ་དགོངས་ཞུས་ཏེ། ཁོང་གི་ཚབ་ལ་མངའ་སྡེ་སའུ་ཐ་ཌ་ཀོ་ཊ་ནས་ཡིན་པའི་འཐུས་མི་ཇོན་ཐུན་བསྐོ་གཞག་གནང་རྒྱུ་རེད་འདུག། We have a mandate from the American people. ང་ཚོས་ཨ་རིའི་མི་མང་ལ་འགན་འཁུར་དགོས་རེད། བྷའི་ཌེན་དང་ཧེ་རི་སིའི་ཤུགས་ལ་བཞག་པའི་རྩོད་རྙོག་དེ་ཚོ་གཙང་སེལ་བྱེད་དགོས་པ་མ་ཟད། སྲིད་འཛིན་ཁྲོམ་གྱིས་གཙོ་གནད་འཛིན་པའི་སྲིད་བྱུས་དེ་ཚོ་ལག་བསྟར་བྱེད་དགོས་རེད། President Trump's priorities. བདུན་ཕྲག་རྗེས་མར་ཨ་མི་རི་ཀའི་གྲོས་ཚོགས་འོག་མས་2024་ལོ་ཡི་ཨ་རིའི་རྒྱལ་ཡོངས་འོས་བསྡུ་ཡི་མཇུག་འབྲས་དེ་གཞུང་འབྲེལ་ཐོག་ནས་གསལ་བསྒྲགས་བསྐྱང་རྒྱུ་ཡིན་པ་མ་ཟད། ཌོ་ནལ་ཁྲོམ་སྲིད་འཛིན་འོས་བསྡུ་ལས་རྒྱལ་ཁ་ཐོབ་ཡོད་པ་དངོས་སུ་གཏན་འབེབས་གནང་རྒྱུ་རེད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁེ་ཐི་རིན་གིབ་སན་ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།